This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚུགས་ནོར་བུ་ཡིན། རླུང་འཕྲིན་གསན་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་ནས་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145རབ་གནས་ས་བྱི་ལོའི་བོད་ཟླ་2པའི་ཚེས་24དང་སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་24གཟའ་སྤེན་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། འདི་ལོ་ཨ་རིའི་གྲོས་ཚོགས་ཀྱིས་བོད་མིར་རོགས་དངུལ་ཨ་སྒོར་ས་ཡ་3འཕར་མ་གནང་ནས་ཁྱོན་རོགས་དངུལ་ཨ་སྒོར་ས་ཡ་1000གནང་གཏན་འཁེལ་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། བོད་ཀྱི་ས་ཁུལ་བྱེ་བྲག་པ་ཞིག་གི་སྤྱི་ཚོགས་ཀྱི་འཚོ་བ་གཙོ་བཟུང་བྱས་པའི་པར་རིས་དེ་ཚོ་ཡི་ཐོག་ནས། ད་ལྟ་ཡི་བོད་ཁྱོན་ཡོངས་ཀྱི་གནས་སྟངས་མང་པོ་ཞིག་མངོན་ཐུབ་ཀྱི་ཡོད་སྐོར་འགྲེལ་བརྗོད་གནང་སོང་། དེ་ནས་དམིགས་བསལ་གསར་འགྱུར་དང་མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། འདི་ལོ་ཨ་རིའི་གྲོས་ཚོགས་ཀྱིས་བོད་མིར་རོགས་དངུལ་ཨ་སྒོར་ས་ཡ་3འཕར་མ་གནང་ནས་ཁྱོན་རོགས་དངུལ་ཨ་སྒོར་ས་ཡ་1000གནང་གཏན་འཁེལ་ཡོད་པ་རེད་འདུག་དེ་ཡང་ཨ་རིའི་གྲོས་ཚོགས་ཀྱིས་ཕྱི་ལོ་2011ལོའི་སྔོན་རྩིས་བསྡོམས་འབོར་ཕྱིར་བསྒྲགས་བྱས་པའི་ཡིག་ཆའི་ནང་། བོད་ནང་དང་དེ་བཞིན་རྒྱ་གར་དང་བལ་ཡུལ་བཅས་སུ་གནས་སྡོད་བཙན་བྱོལ་བོད་མི་རྣམས་ཀྱི་ཆེད། མ་དངུལ་ཨ་སྒོར་ས་ཡ་1000གི་རོགས་རམ་གནང་རྒྱུ་འཁོད་ཡོད་པ་དེའི་ནང་ནས། ཨ་སྒོར་ས་ཡ་8དེ་བོད་རང་སྐྱོང་ལྗོངས་ཀྱིས་གཙོས་བོད་མི་གནས་སྡོད་ཀྱི་ས་ཁུལ་ཁག་གི་ནང་། བོད་ཀྱི་ཆོས་དང་རིག་གཞུང་། ཤེས་ཡོན། ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཆེད་གཏོང་རྒྱུ་ཡིན་པ་དང་། དེ་བཞིན་ཨ་སྒོར་ས་ཡ་6དེ་རྒྱ་གར་དང་བལ་ཡུལ་ནང་ཡོད་པའི་བཙན་བྱོལ་བོད་མིའི་རིག་གཞུང་སྲུང་སྐྱོབ་དང་། སྤྱི་ཚོགས་སྲ་བརྟན་བརྒྱུད་མི་རབས་རྗེས་མའི་འགོ་ཁྲིད་ཀྱི་ནུས་པ་གསོ་སྐྱོང་བཅས་ཀྱི་ཆེད་གཏོང་རྒྱུ་ཡིན་པ་རེད་འདུག་དེ་མིན་ཨ་སྒོར་3དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་འཛིན་སྐྱོང་གི་ལས་ཁུངས་ཁག་སྲ་བརྟན་གྱི་ཆེད་གཏོང་རྒྱུ་ཡིན་པ་སོགས་ཀྱི་སྐོར། ཨ་རིའི་གྲོས་ཚོགས་ཀྱི་སྔོན་རྩིས་ཕྱིར་བསྒྲགས་ཡིག་ཆ་དེའི་ནང་འཁོད་ཡོད་པ་རེད་འདུག་མདོར་ན་ཨ་རིའི་གཞུང་གིས་འདི་ལོ་བོད་ལ་ཁྱོན་རོགས་དངུལ་ཨ་སྒོར་ས་ཡ་1000གནང་འཆར་ཡོད་པ་དེ་ནི། དེ་སྔ་དང་བསྡུར་ན་ཨ་སྒོར་ས་ཡ་3འཕར་མ་གནང་ཡོད་པ་རེད་འདུག་དེར་བརྟེན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བོད་མིའི་སྤྱི་ཚོགས་ལ་ཨ་རིའི་གཞུང་གིས་ཐེངས་འདིར་གྲོས་ཚོགས་ནང་དཔལ་འབྱོར་རོགས་རམ་རྒྱ་ཆེ་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད་འདུག་ཡང་འཛམ་གླིང་རྒྱལ་ཁབ་ཁག་གི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་པ་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཚོགས་འཆར་ཡོད་པ་དེ་བཞིན་ཕྱིར་འགྱངས་བྱས་ཡོད་པའི་གནས་ཚུལ་ཐོན་གདའ། དེ་ཡང་ད་ལོ་སྤྱི་ཟླ་4པའི་ཚེས་26ནས་28བར་ཉིན་གྲངས་གསུམ་གྱི་རིང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་འཛམ་གླིང་རྒྱལ་ཁབ་ཁག་གི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་པ་ཚོགས་འཆར་ཡོད་པ་དེ་བཞིན་ཕྱིར་འགྱངས་བྱས་ཡོད་པ་དང་། ཕྱིར་འགྱངས་བྱ་དགོས་པའི་དགོས་དོན་གཙོ་བོ་ནི། མི་རིང་བར་རྒྱ་དཀར་ནག་གཉིས་ཀྱི་མཐོ་རིམ་དཔོན་རིགས་ཁག་ཅིག་ཐུག་འཕྲད་བྱ་རྒྱུ་ཡིན་སྟབས། ཕྱོགས་གཉིས་ཕན་ཚུན་གྱི་འབྲེལ་ལམ་དེ་ད་ཆ་ཧ་ཅང་ཚོར་བ་སྐྱེན་པོ་ཆགས་ཡོད་པའི་སྐོར་རྒྱ་གར་གྱི་གསར་འགྱུར་ལས་ཁུངས་ཟླ་ཧིན་དུ་ཟེར་བས་གནས་ཚུལ་སྤེལ་གདའ། ལྷན་ཚོགས་དེ་གོ་སྒྲིག་གནང་མིའི་གྲས་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། བི་ཇེ་པི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཤཱན་ཏ་ཀུ་མར་གྱིས་རྒྱལ་སྤྱིའི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚོགས་རྒྱུ་དེ་ཕྱིར་འགྱངས་བྱས་ཡོད་པ་ར་སྤྲོད་གནང་ཡོད་ལེ་རེད་གདའ། གནད་དོན་དེའི་ཐོག་རྒྱ་གར་ནང་སྲིད་ལས་ཁུངས་ཀྱིས་གློ་བུར་གྱི་གནས་སྟངས་ཤིག་ལ་བརྟེན་ནས་དེ་ལྟར་བྱུང་བ་ཡིན་པའི་སྐོར་བཤད་པ་ལས། གཞན་རྒྱུ་མཚན་དམིགས་བསལ་གང་ཡང་འགྲེལ་བརྗོད་བྱས་མེད་པ་མ་ཚད། རྒྱ་གར་གྱི་ཕྱི་འབྲེལ་ལས་ཁུངས་ཀྱིས་ཀྱང་གཞུང་འབྲེལ་གྱི་ཐོག་ནས་གནད་དོན་འདིའི་ཐོག་འགྲེལ་བརྗོད་གང་ཡང་བྱས་མེད་པ་རེད་གདའ། གནད་དོན་དེའི་རྒྱུས་ཡོད་རྒྱ་གར་མཐོ་རིམ་དཔོན་རིགས་ཤིག་གིས་འདི་ནི་ཉེ་ཆར་རྒྱ་གར་རྒྱལ་ས་ལྡི་ལི་ནང་གོང་ས་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་གྱི་མཛད་སྒོ་ཚོགས་འཆར་ཡོད་པ་དེ་ཕྱིར་འཐེན་བྱས་པ་དང་། རྒྱུ་མཚན་གཅིག་མཚུངས་ཡིན་པའི་འགྲེལ་བརྗོད་བྱས་གདའ། འཛམ་གླིང་རྒྱལ་ཁབ་ཁག་གི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པ་དེ་བཞིན་སྤྱི་ལོ་2012ལོར་ཁེ་ན་ཌའི་ནང་ཚུགས་ཡོད་པ་དང་། སྐབས་དེ་ལ་རྒྱལ་ཁབ་30གི་གྲོས་ཚོགས་འཐུས་མི་50ལྷག་འཛོམས་ཡོད་ལེ་རེད་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། གཞིས་ཀ་རྡ་རམ་ས་ལར་ཁམས་ལི་ཐང་ཁུལ་གྱི་ས་གནས། ད་ལྟ་ཨི་ཊ་ལི་ཡི་གློག་བརྙན་བཟོ་སྐྲུན་པ་ལྕམ་སན་དྲ་རྡོ་ལིན་ཉི་ལགས་ཀྱིས། ཕྱི་ལོ་2008་ནས་2016་བར་བོད་ཤར་ཕྱོགས་ཁམས་ལི་ཐང་ཁུལ་དུ་ཐེངས་བཞི་ཕྱིན་ཏེ། ལི་ཐང་ཁུལ་གྱི་ས་གནས་བོད་མི་ཡི་འཚོ་བའི་གནས་སྟངས་གཙོ་བཟུང་བྱས་ནས་བརྒྱབ་པའི་པར་རིས་མང་པོ་ཞིག་ཕྱི་ལོ་2018་ཕྱི་ཟླ་3་པ་ཚེས་23་ཉིན། རྒྱ་གར་རྡ་རམ་ས་ལ་བོད་ཀྱི་འགྲེམས་སྟོན་ཁང་དུ་འགྲེམས་སྟོན་གནང་སོང་། Photographic exhibition, which is a part of a main project. My main project is about compassion and resistance everywhere, not only in Tibet. ལྕམ་སན་དྷ་ར་རྡོ་ལེ་ནི་ལགས་ཀྱིས། དེ་རིང་གི་པར་རིས་འགྲེམས་སྟོན་འདི་ནི་ང་ཡི་ལས་གཞི་གཙོ་བོ་བྱམས་བརྩེ་དང་གདོང་ལེན་གཉིས་ཀྱི་ལས་གཞི་ཡི་ཆ་ཤས་ཤིག་ཆགས་ཀྱི་ཡོད་པ་རེད། ལས་གཞི་དེ་བོད་ཙམ་མ་ཟད། ལུང་པ་གང་ས་ནས་སྤེལ་གྱི་ཡོད། དེང་སང་བོད་དང་བོད་མི། བོད་ཀྱི་ལོ་རྒྱུས་བཅས་ལ་ཉེན་ཁ་འཕྲད་བཞིན་པའི་གནས་སྟངས་དེའི་རྐྱེན་གྱིས། དེ་རིང་ངས་འདི་ནས་པར་རིས་འགྲེམས་སྟོན་བྱེད་བཞིན་ཡོད་ཅེས་གསུངས་སོང་། པར་རིས་དེ་དག་ནང་། ཁམས་ལི་ཐང་ཁུལ་གྱི་འབྲོག་པ་མང་པོ་ཞིག་གྲོང་ཁྱེར་ནང་གནས་སྤོ་བྱས་རྗེས། གཙང་སྦྲ་འཕྲོད་བསྟེན་དང་འཚོ་བའི་མཐུན་རྐྱེན་སྐྱོ་པོ་ཡོད་པ་དང་། གྲོང་ཁྱེར་གྱི་འཚོ་བ་ལ་གོམས་འདྲིས་མེད་པ། ཕྲུ་གུ་མང་པོ་ཞིག་ལ་ཤེས་ཡོན་སློབ་གསོ་གྱི་གོ་སྐབས་ཐོབ་ཀྱི་མེད་པའི་གནས་སྟངས་གསལ་འདོན་བྱས་འདུག་གཞན་ཡང་པར་རིས་ནང་། ས་གནས་བོད་མི་དེ་དག་སེམས་པ་བཟང་པོ་དང་། ཆོས་སེམས་ཆེན་པོ། སྣང་བ་སྐྱིད་པོ་ཡོད་པ་ར་སྤྲོད་གསལ་འདོན་བྱས་འདུག་པས་མ་ཚད། ཁོ་མོའི་ངག་ཐོག་ནས་ཀྱང་། བོད་མི་རྣམས་སེམས་པ་བཟང་པོ་དང་འབྲེལ་འདྲིས་བདེ་པོ། སྣང་བ་སྐྱིད་པོ་ཡོད་པ་ཤེས་རྟོགས་བྱུང་སོང་ཞེས་འགྲེལ་བརྗོད་གནང་སོང་། གོང་གསལ་པར་དེ་ཚོ་བརྒྱབ་པའི་སྐབས་སུ། ཉེན་རྟོག་པ་ཁོ་མོ་ཡི་མགྲོན་ཁང་ནང་ཐེངས་གསུམ་སླེབས་ཏེ། ཁོང་ལ་འདྲི་རྩད་དང་པར་ཆས་སྔོག་བཤེར་སོགས་བྱས་ནས་དཀའ་ངལ་མང་པོ་འཕྲད་ཡོད་འདུག་ཡང་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། ཁོ་མོའི་པར་གྱི་ཐོག་ནས། ཁམས་ལི་ཐང་ཁུལ་གྱི་གནས་སྟངས་དང་། མི་མང་གི་གནས་སྟངས་འགྲེལ་བརྗོད་བྱས་པ་དེ་ནི་དཔེ་མཚོན་ཙམ་ཞིག་ལས། དོན་དངོས་སུ་ཁམས་ལི་ཐང་ཙམ་མ་ཟད། ད་ལྟ་ཡི་བོད་ཁྱོན་ཡོངས་ཀྱི་གནས་སྟངས་དེ་འདྲ་ཞིག་ཆགས་བསྡད་ཡོད་སྐོར་འགྲེལ་བརྗོད་གནང་སོང་། ཁོ་རང་གིས་ལི་ཐང་གི་པར་འགྲེམས་སྟོན་བྱས་པ་དང་པར་གྱི་ཐོག་ནས་ད་ངོ་སྤྲོད་བྱས་པ་འདི་དང་། འདི་མཚོན་དོན་ད་ག་ཚོད་དཔེ་མཚོན་འདྲ་ཆགས་བསྡད་ཡོད་རེད་བ། དེ་བོད་ཡོངས་རྫོགས་ལ་རེད། དེ་ད་ཁོ་རང་ལི་ཐང་གི་པར་གྱི་འགྲེམས་སྟོན་དང་མི་མང་གི་འདི་ནང་རུ་ཞིག་ད་ལྟ་པར་སྟོན་པ་དེ་དེ་ཡོངས་རྫོགས་ཆགས་བསྡད་ཡོད་རེད། དེ་རེད། དེ་ད་ང་རང་ནམ་རྒྱུན་དུས་རྒྱུན་དུ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་རེད། རྒྱ་ནག་གཞུང་གི་དམ་དྲག་དང་སྲིད་ཇུས། ཨ་ནི་བོད་པའི་མི་རིགས་རྩ་བརླག་བཏང་ཡག་གི་རྒྱ་མིའི་སྲིད་ཇུས་མང་པོ་བྱས་ཡོད་ད། དེ་ཚོ་དང་དེ་ང་རང་ཚོ་བོད་པས་ཤེས་ཀྱི་ཡོད་རེད། ཡིན་ནའི་ད་ཕྱི་རྒྱལ་མི་ཅིག་ཕྱིན་བྱས་རྐང་བཙུགས་ནས་དེ་བོད་ནང་གི་ད་ག་ཚོད་གནས་སྟངས་ད་ག་ས་མ་རེད། ཁོ་རང་ཚོ་ད་ལྟ་བོད་ཀྱི་ཡུལ་ལྗོངས་དང་ད་ལོ་མང་པོ་ལི་ཐང་འགྲོ་བ་ཕྱིན། བོད་ཀྱི་ས་ཁུལ་མང་པོ་ཕྱིན་བྱེད་དུས་ཡང་སེ་ཡང་སེ་ཕེབས་དུས་ཙམ་པ་ལ་ཡང་ད་འགྱུར་བ་ག་འདྲས་ཕྱིན་པ་དེ་མངོན་གསལ་དོད་པོ་ཆགས་བསྡད་པ་དེ། ད་དེ་ག་རེ་ཟེར་ན་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོས་བཤད་པ་དེ་ལ་ཡང་ཨ་ནི་ཕྱི་རྒྱལ་མི་གི་ཨ་ནི་བློ་གཟུ་བོར་གནས་མཁན་ཕྱི་རྒྱལ་མི་གི་ད་པར་རྒྱག་མཁན་དེ་ཚོ་ཡིན་མིན་ནི་གནས་སྟངས་ག་རེ་ཡིན་མིན་དེ་མཚོན་གྱི་ཡོད་རེད་བསམ་གྱི་འདུག་ལྕམ་སན་དྷ་ར་རྡོ་ལེ་ནི་ལགས་དེ་སྔོན་ཁམས་ལི་ཐང་ཙམ་མ་ཟད་ལྷ་ས་དང་གཞིས་ཀ་རྩེ་སོགས་ལ་ཡང་འགྲོ་མྱོང་ཡོད་པ་དང་། བོད་ནང་དུ་ད་བར་ཐེངས་མ་དྲུག་ཙམ་འགྲོ་མྱོང་ཡོད་སྐོར་འགྲེལ་བརྗོད་གནང་སོང་། ཁོ་མོ་ནི་པར་པ་དང་གློག་བརྙན་བཟོ་སྐྲུན་པ། དེ་སྔོན་གསར་འགོད་ལས་རིགས་ཐོག་ལ་ཡང་ལས་ཀ་བྱེད་མྱོང་ཡོད་སྐོར་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་མི་ལོ་60་ལ་ཁ་གཏད་པའི་དུས་ཚིགས་དང་བསྟུན་ནས། ཨ་རུ་ན་ཅལ་མངའ་སྡེ་ཡི་ནང་གོམ་བགྲོད་ལས་འགུལ་ཞིག་སྤེལ་གནང་བ་རྣམས་ནི་ད་ལྟ་ཕྱི་ཟླ་3་པའི་ཚེས་21་ཉིན་འཇང་ས་གནས་སུ་འབྱོར་ཡོད་པ་རེད་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་ལྟར་ན། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྟ་དབང་ཁུལ་གྱི་ས་གནས་བོད་མི་རྣམས་མཉམ་རུབ་ཐོག་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་མི་ལོ་60་ལ་ཁ་གཏད་པའི་དུས་ཚིགས་དང་བསྟུན། ཨ་རུ་ན་ཅལ་མངའ་སྡེ་ཡི་ནང་ཕྱི་ཟླ་3་པའི་ཚེས་17་ནས་27་བར་གོམ་བགྲོད་ལས་འགུལ་ཞིག་སྤེལ་བཞིན་པ་ལྟར། ཕྱི་ཚེས་21་ཉིན་གྱི་གོམ་བགྲོད་ལས་འགུལ་དེ་བཞིན་སྔ་དྲོའི་ཆུ་ཚོད་8་པའི་ཐོག་རྟ་དབང་ཁུལ་གྱི་ཡིད་དགའ་ཆོས་འཛིན་ཕོ་བྲང་ནས་འགོ་འཛུགས་གནང་ཡོད་པ་དང་། གོམ་བགྲོད་ལས་འགུལ་དེའི་ནང་ཁྱོན་རླངས་འཁོར་21་དང་མི་གྲངས་ཧ་ཅང་མང་པོ་མཉམ་ཞུགས་གནང་ཡོད་པ་དེ་དག་གི་ངོས་ནས། ལག་ཏུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་བསྣམས་ཤིང་སྨོན་ལམ་གསུང་འདོན་གནང་བ་དང་། ༸གོང་ས་མཆོག་སྐུ་ཚེ་རིང་བར་ཤོག་ཅེས་པ་དབྱིན་བོད་གཉིས་ཀྱི་ཐོག་ནས་འབོད་ཚིག་བསྒྲགས་ནས། ཁྱོན་སྤྱི་ལེ་48་ཙམ་གྱི་ལམ་ཐག་ཏུ་གོམ་བགྲོད་གནང་ཡོད་པ་རེད་འདུག་དེ་ཉིན་གོམ་བགྲོད་ལས་འགུལ་བ་རྣམས་ལམ་བར་དུ་སེ་ར་བྱེས་འཇམ་དབྱངས་ཆོས་འཁོར་གླིང་དུ་བར་མཚམས་བསྡད་ནས་དེར་རྒྱལ་བའི་སྐུ་ཆེན་ཞབས་རིམ་གསུང་འདོན་གནང་ཡོད་པ་རེད་ལ། དེ་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་གཟིམ་ཤག་ཏུ་སྤྱི་ཁྱབ་བློན་ཆེན་གྱི་སྐུ་ཟླ་ལྕམ་སྐུ་ཚེ་རིང་སྒྲོལ་མ་ལགས་ཀྱིས་ཁོང་རྣམས་ལ་སྒྲོལ་མ་འབྲས་སིལ་དང་སྤོས་ཇ་སོགས་འབུལ་ནས་སྣེ་ལེན་རྒྱ་ཆེ་གནང་ཡོད་པ་རེད་འདུག་རྟ་དབང་ནས་འགོ་འཛུགས་ཀྱིས་འཇང་བར་གྱི་གོམ་བགྲོད་ལས་འགུལ་དེའི་སྐབས་ཁྱོན་གྲོང་ཚོ་མི་འདྲ་བ་བཞི་ཙམ་བརྒྱུད་དགོས་ཀྱི་ཡོད་པ་ལྟར། གྲོང་ཚོ་དེ་དག་གི་ངོས་ནས་ཀྱང་ཆེད་དུ་གོམ་བགྲོད་པ་རྣམས་ལ་ཕེབས་བསུ་ཆེད། བོད་མི་རིགས་ཀྱི་ཁྱད་ཆོས་མཚོན་པའི་རྒྱན་གོས་བཟོས་པ་དང་བསང་གསོལ་གཏོང་བ་སོགས་རྣམ་པ་འདྲ་མིན་གྱི་ཐོག་ནས་ཕེབས་བསུ་བྱས་ཡོད་པ་རེད་འདུག་ ༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་མི་ལོ་60་ལ་ཁ་གཏད་པའི་དུས་ཚོད་དང་བསྟུན་ནས། ཨ་རུ་ན་ཅལ་མངའ་སྡེའི་ནང་གོམ་བགྲོད་ལས་འགུལ་དེ་བཞིན་ཕྱི་ཟླ་3་པའི་ཚེས་17་ཉིན་ནས་འགོ་འཛུགས་གནང་སྟེ། ཕྱི་ཚེས་27་བར་རྒྱུན་མཐུད་རྒྱུ་ཡིན་པ་རེད་འདུག། ཡང་རྒྱ་ནག་གཞུང་གིས་གཞུང་འཛིན་མགོ་རྟིང་སློག་ཐབས་བྱས་པའི་ངན་སྐུལ་གྱི་ཉེས་འཛུགས་འོག་ད་ལྟ་རྒྱ་ཡི་བཙོན་འོག་ཡོད་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཁྲིམས་རྩོད་པ་གྲགས་ཅན་རྒྱ་མི་ཅང་ཏེན་ཡུང་ཟེར་བའི་གཟུགས་པོའི་གནས་སྟངས་ཇེ་སྡུག་འགྲོ་བཞིན་པའི་སྨན་བཅོས་ལྟ་སྐྱོང་འདང་ངེས་སྤྲད་དགོས་པ་རྒྱལ་སྤྱིའི་རང་དབང་ཅན་གྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་ལས་མི་སྣས་རྒྱ་ནག་གཞུང་ལ་འབོད་སྐུལ་ཞུས་གདའ། དེ་ཡང་ད་རེས་གཟའ་པ་སངས་ཉིན་འཛམ་གླིང་རྒྱལ་སྤྱིའི་རང་དབང་ཅན་གྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་ལས་མི་སྣ་དྲུག་གིས་མཉམ་འབྲེལ་གྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་ཉེ་ལམ་ཟླ་ཤས་ནས་རྒྱ་རིགས་ཁྲིམས་རྩོད་པ་ཅང་ལགས་ཀྱི་ལུས་པོའི་གནས་སྟངས་ཇེ་སྡུག་འགྲོ་བཞིན་ཡོད་པ་དང་། དྲན་པ་མེད་པར་ཆགས་པ་སོགས་ཀྱི་གནས་ཚུལ་ཐོན་བཞིན་ཡོད་པ་དང་། དེ་བཞིན་ཁོང་ལ་བཟི་སྨན་སྤྲད་པའི་དོགས་གཞི་ཡོད་པ་དང་། ཁོང་བཙོན་འཇུག་གི་འོག་ཡོད་མུས་ཡིན་པའི་སྐབས་སུ་རྡུང་རྡེག་མནར་གཅོད་གཏོང་བ་དང་། སུན་གཙེར་བཟོས་པ་དང་། སྨན་བཅོས་ཀྱི་མཐུན་རྐྱེན་མེད་པའི་དབང་གིས་ཁོང་གི་ལུས་པོའི་གནས་སྟངས་ཐད་སེམས་འཚབ་ཆེན་པོ་ཡོད་པས། རྒྱ་ནག་གཞུང་གིས་ཁྲིམས་རྩོད་པ་ཅང་ལ་ནང་མི་ལ་ཐུག་འཕྲད་ཆོག་པ་དང་། རང་གི་ཁྲིམས་རྩོད་འདེམས་ཆོག་པ་དང་། དེ་བཞིན་སྨན་བཅོས་ལྟ་སྐྱོང་འདང་ངེས་ཤིག་སྤྲད་དགོས་པའི་རྒྱ་ནག་གཞུང་ལ་འབོད་སྐུལ་ཞུས་གདའ། རྒྱ་ནག་གཞུང་གིས་འཇུ་བཟུང་བྱས་པའི་ཁྲིམས་རྩོད་པ་ཁག་ཞིག་ལ་ཁོང་གིས་སྲུང་སྐྱོབ་བྱེད་ཐབས་བྱས་པ་ལ། རྒྱ་ནག་གཞུང་གིས་སྤྱི་ལོ་2009་ལོ་ལ་ཁོང་ལ་ཁྲིམས་རྩོད་པའི་ཐོབ་ཐང་འཕྲོག་པ་དང་། སྤྱི་ལོ་2016་སྤྱི་ཟླ་11་པའི་ནང་འཇུ་བཟུང་གིས་ད་བར་ཟླ་9་ལྷག་འགྲོ་བཞིན་ཡོད་པ་དང་། ཁོང་ལ་ལོ་2་ཀྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དང་། འཛིན་བཟུང་བྱས་པའི་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་250་ལྷག་ཁོང་རྣམས་ཀྱང་བཙོན་འཇུག་དོ་དམ་འོག་ཡོད་མུས་ཡིན་པ་བཅས་ཀྱི་གནས་ཚུལ་ཐོན་གདའ། དེ་རིང་གི་དམིགས་བསལ་གསར་འགྱུར་ནང་། དེང་སང་གཞིས་ཆགས་ཁག་གི་ན་གཞོན་གཞོན་སྐྱེས་མང་པོ་ཞིག་ལ་སྒོ་ཕྱུགས་སྲུང་སྐྱོབ་དང་ས་ཞིང་འདེབས་ལས་སོགས་ཀྱི་ཐོག་དོ་དབྱིངས་ཡོང་གི་ཡོད་པའི་ཐད་མཐུན་འགྱུར་གནང་རྒྱུ་ཡིན་པ་ནང་སྲིད་བཀའ་བློན་མཆོག་གིས་གྲོས་ཚོགས་ནང་གསུངས་ཡོད་པའི་སྐོར་ཨ་སྒྲོན་གྱིས་རྒྱང་སྲིང་ཞུས་པ་གསན་རོགས། དེ་ཡང་ཕྱི་ལོ་2018་ཕྱི་ཟླ་3་པ་ཡི་ཚེས་23་གི་ཉིན། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཡི་ལས་རིམ་དགུ་པ་ཡི་ཐོག་ནང་སྲིད་ལས་ཁུངས་ཀྱི་སྔོན་རྩིས་སྐོར་གྱི་བགྲོ་གླེང་གནང་བའི་སྐབས་སུ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ཀྱིས་གསུངས་ན། སྤྱིར་བོད་མི་ཡི་གཞིས་ཆགས་ཁག་གི་ནང་དུ་ས་ཞིང་འདེབས་འཛུགས་བྱེད་མི་ཉུང་དུ་འགྲོ་བཞིན་ཡོད་པ་རེད། ཡིན་ན་ཡང་བར་སྐབས་ཤིག་ནས་གཞོན་སྐྱེས་ཚོ་གི་ནང་ནས་ས་ཞིང་འདེབས་འཛུགས་བྱ་རྒྱུར་དོ་སྣང་གསར་པ་ཞིག་ཡོང་བཞིན་ཡོད་པས། དེ་ཡི་ཐོག་ལ་ནང་སྲིད་ལས་ཁུངས་ནས་དགོངས་བཞེས་གནང་ཐུབ་པ་ཡིན་ན་ཡག་པོ་ཡོད་སྐོར་གསུངས་ཡོད་འདུག། ཁོང་ཚོ་ལ་ཡ་ཨ་ནི་ཕུལ་བྱུང་སོ་ནམ་པ་ཐོག་ནས་ཨ་ནི་ཅིག་ད་བྱ་དགའ་གནང་སྲོལ་ཡོད་དམ་མེད་ནི་མི་ཤེས། དེ་འདྲའི་ཚོ་བྱུང་བ་ཡིན་ན་ཡང་ཁོ་ད་ལོ་ཆུང་བ་དེ་ཚོ་ལ་ཡ་ཕ་གའི་སེམས་ཤུགས་སྤར་ཡ་དང་སྤྱི་ཚོགས་ནང་ལ་དཔེ་སྟོན་བཟང་པོ་བཞག་ཡ་ལ་ཡ་ཕན་ཐོགས་ཡོང་ཡ་ཅིག་ཏན་ཏན་ཆགས་ཡོང་གི་འདུག། སྐབས་དེ་དུས་ནང་སྲིད་བཀའ་བློན་མཆོག་གིས་གསུངས་ན། ཉེ་བའི་དུས་སུ་བོད་མི་ཡི་གཞོན་སྐྱེས་ཚོ་གི་ནང་ལ་ཞིང་ལས་འདེབས་འཛུགས་བྱ་རྒྱུ་ཡི་ཐོག་ལ་དོ་སྣང་གསར་པ་ཞིག་སླེབས་ཡོད་པ་དེ་ལ་གཞིགས་ནས། ནང་སྲིད་ལས་ཁུངས་ཀྱི་ངོས་ནས་ཁོ་ཚོ་ཡི་སེམས་ཤུགས་སྤར་ཐབས་ཡོང་བའི་ཆེད་དུ། འདི་ལོ་ཡི་སྔོན་རྩིས་ཀྱི་ནང་ས་ཞིང་འདེབས་ལས་ཀྱི་ཆེད་དུ། འགྲོ་སོང་རོགས་རམ་དང་བྱ་དགའ་གསོལ་རས་བཅས་ཀྱི་ཆེད་དུ་དམིགས་ནས། སྔོན་རྩིས་རྒྱ་གར་སྒོར་མོ་10085་བཞག་ཡོད་པ་དེ་ནི། སྔ་ལོ་ཡི་སྔོན་རྩིས་ལས་སྒོར་ 33500་མང་བ་ཡོད་སྐོར་གསལ་བཤད་གནང་ཡོད་འདུག། ཅིག་སེམས་ཁུར་ཆེན་པོ་གནང་བསྡད་ཀྱི་ཡོད་པ་དེ་བར་ལམ་ད་གཞིས་ཆགས་ལ་མར་སྐོར་སྐྱོད་ཕྱིན་པའི་སྒང་ལ་ཡ་ཏན་ཏན་ར་སྤྲོད་གསལ་པོ་བྱུང་སྟེ་བྱུང་བའི་གནས་སྟངས་ལ་ཡ་བལྟས་བྱས་བྱས་ནས་ང་ཚོ་ཡར་ཡོང་ནང་སྲིད་བཀའ་ཤག་ལ་དགོངས་སྐོར་ཞུས། ནང་སྲིད་ཀྱི་དྲུང་ཆེ་གཙོས་པའི་ལས་བྱེད་ཚོ་བཀའ་བསྡུར་གནང་པའི་སྒང་ལ་ཡ་ད་དུས་ཚོད་ཐོག་ལ་ང་ཚོ་ཏན་ཏན་སེམས་ཤུགས་འཕར་ཡ་ལ་དགོངས་པ་བཞེས་དགོས་འདུག་ཞེས་བྱས་ནས། དཔེར་ན་ད་ལོའི་གི་སྔོན་རྩིས་ནང་ཆ་བཞག་པ་ཡིན་ན་ད་སོ་ནམ་ལས་ཀ་བྱེད་མཁན་གྱི་ཚོ་ཐོག་ལ་ཡ་བུ་ལོན་བཏང་ཡག་གི་ལས་གཞི་དེ་དངུལ་འབོར་དེ་ཕལ་ཆེར་185་ཙམ་ཅིག་འདུག་ཟེར་ཡ་སྤར་ཆ་ཞུས་ཡོད། ཡང་སྤྱི་འཐུས་པད་མ་བདེ་ལེགས་ལགས་ཀྱིས་གསུངས་ན། དེང་སང་གཞིས་ཆགས་ཁག་གི་ནང་ལ་གཞོན་སྐྱེས་ཚོ་གིས་རང་རང་གི་ཕ་མ་དང་ཁ་བྲལ་ནས་ཡུལ་གྲུ་གཞན་པར་སོང་བ་ལས། གཞིས་ཆགས་ཀྱི་ནང་ལ་བསྡད་ནས་སྒོ་ཕྱུགས་སེམས་ཅན་གསོ་སྐྱོང་བྱས་པ་དེ་ཡག་ཡོད་པའི་བསམ་བློ་འཁོར་ནས་དངོས་སུ་ལས་ཀ་བྱེད་བཞིན་ཡོད་པའི་གཞོན་སྐྱེས་ཚོར་ནང་སྲིད་ལས་ཁུངས་ཀྱིས་བསམ་བློ་གཏོང་ཐུབ་ན་ཡག་པོ་ཡོད་སྐོར་གསུངས་ཡོད་འདུག། འོ་མ་ཡིན་ན་ལི་ཊར་ཐེངས་མ་རེ་ལ་ཡ་ལི་ཊར་100 200་དེ་འདྲས་ཚོང་སྒྱུར་བྱེད་ཡ་ཡོད་མཁན་འདུག། དེ་འདྲ་ཡིན་དུས་ད་ལྟའི་གི་གཞོན་སྐྱེས་མང་པོ་ཅིག་ཨ་ནི་ཡང་དེའི་ཐོག་ལ་དོ་དབྱིངས་ཞེ་པོ་ཅིག་ཤུགས་ཆེན་པོ་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་དེ་ཚོ་གྲས་དེ་མུ་མཐུད་ནས་ད་དུང་ཡར་རྒྱས་གཏོང་ཐུབ་ཡག་དང་དེ་འདྲའི་གི་ཐོག་ལ་དགོངས་པ་བཞེས་ན་དེ་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ཞུ་ཡ་ཡིན། ཡང་ནང་སྲིད་བཀའ་བློན་མཆོག་གིས་ཀྱང་གཞིས་མི་ཚོ་ཡི་འཚོ་རྟེན་གྱི་ཐོག་ནས་བཤད་པ་ཡིན་ན་ཡང་ལས་གཞི་དེ་གལ་ཆེན་པོ་ཞིག་ཡིན་པས་ནང་སྲིད་ལས་ཁུངས་ཀྱིས་མཐུན་འགྱུར་གནང་རྒྱུ་ཡིན་ལུགས་དེ་འདྲ་གསུངས་གནང་། ཐ་ན་སོ་སོའི་ནང་ཇ་ཞིག་བཟོ་དགོས་དྲན་ནས་ཇ་དངོས་གནས་དྲང་གནས་བ་ཕྱུགས་གི་འོ་མ་བཞོ་ཡ་ཡོད་པ་དེ་ཕར་བཙོང་། ཕྱི་ལོགས་ནས་ཡ་ཤོག་གུང་གི་ན་ཚ་འདྲ་མ་འདྲ་ཡོང་ཡ་གི་དེ་འདྲའི་གི་འོ་མ་བེད་སྤྱོད་བྱེད་མ་དགོས་པའི་ཐོག་ནས་ཡ་ས་གནས་དེ་ཚོའི་ནང་ལ་ཕྱུགས་གསོ་དང་འབྲེལ་བའི་གི་ལས་གཞི་ག་ཚོད་སྤེལ་ཐུབ་པ་ཡིན་ན་དེ་ལ་དཔག་པའི་མཐུན་རྐྱེན་སྦྱོར་ཡ་ལ་ང་ཚོས་གང་ཐུབ་ཅི་ཡོང་བྱེད་ཆོག་ཅེས་སྙན་སེང་ཞུ་ཡ་ཡིན། དེ་བཞིན་བོད་ནང་ནས་བཙན་བྱོལ་དུ་སླེབས་པའི་བོད་མི་གསར་འབྱོར་བ་ཚོ་ཡི་ཆེད་དུ་སྡོད་ཁང་གསར་རྒྱག་གི་ལས་གཞི་འགྲོ་བཞིན་ཡོད་སྐོར་དང་། གཞིས་ཆགས་ཁག་གི་ནང་ལ་ས་ཐོ་ལག་འཛིན་ཁྲིམས་མཐུན་བཟོ་བཞིན་ཡོད་སྐོར་ནང་སྲིད་བཀའ་བློན་མཆོག་གིས་གསལ་བཤད་གནང་ཡོད་འདུག་ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་དགོངས་མ་འཛིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་སྐུ་ཞབས་ཇོན་བོ་ཊན་ལགས་སུ་ཨ་རིའི་རྒྱལ་དོན་བདེ་འཇགས་པའི་སློབ་སྟོན་ལ་བསྐོ་བཞག་མཛད་རྒྱུ་ཡིན་པ་བཞིན། ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བའི་གནད་དོན་ཐོག་ཚོར་བ་སྐྱེན་པའི་དུས་སྐབས་ཤིག་ཡིན་པའི་གནས་ཚུལ་ཐོན་གདའ། དེའང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་གི་ཐོག་ལ་འགོ་ཁྲིད་གསར་པ་བརྒྱབ་རྒྱུའི་ཁྲིམས་གཞི་གསར་པ་བཏོན་པ་དང་། དེ་བཞིན་ཨ་རིས་ཐེ་ཝན་དང་ལྷན་དུ་འབྲེལ་བ་དམ་ཟབ་གཏོང་རྒྱུའི་ཁྲིམས་གཞི་གཏན་འབེབས་བྱས་པའི་རྗེས་སུ། ད་ཆ་ཨ་རིའི་ཕྱི་འབྲེལ་གྱི་སྲིད་ཇུས་ཐོག་ལྟ་བ་མཁྲེགས་པོ་འཛིན་མི་དེ་སྔ་ཨ་རིའི་སྲིད་འཛིན་སྐུ་ཞབས་ཇོརྗ་ཌབ་ལུ་བུཤ་མཆོག་ཨ་རིའི་སྲིད་འཛིན་ཡིན་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ཨ་རིའི་སྐུ་ཚབ་གནང་མཁན་སྐུ་ཞབས་ཇོན་བོ་ཊན་ལགས་སུ་ད་ཆ་ཨ་རིའི་རྒྱལ་དོན་བདེ་འཇགས་པའི་སློབ་སྟོན་ལ་བསྐོ་བཞག་མཛད་རྒྱུ་ཡིན་པ་དེས་ཨ་རིའི་སྲིད་འཛིན་ཊམ་མཆོག་གིས་ཡིབ་ཚུགས་ཀྱི་ལྟ་བའི་ཕྱོགས་སུ་ཁ་བསྒྱུར་མཛད་བཞིན་པའི་རྣམ་པ་ཞིག་ཡིན་པའི་གནས་ཚུལ་ཐོན་གདའ། ཨ་རིའི་སྲིད་འཛིན་མཆོག་དང་འདྲ་བར་སྐུ་ཞབས་བོ་ཊན་ལགས་ཁོང་ཀྱང་རྒྱ་ནག་གཞུང་གིས་ཨ་རིའི་ཚོང་ལས་བཟོ་སྐྲུན་གྱི་རིག་གནས་རྐུ་འཁྱེར་མཛད་བཞིན་པ་དང་། འཕྲུལ་རིག་ལག་རྩལ་བརྗེ་ལེན་མཛད་བཞིན་པ་དང་། ཨ་རི་དང་རྒྱ་ནག་གཉིས་དབར་ལ་ཚོང་ལས་བྱུང་སོང་གང་ཚོད་འཕར་སོང་ཆེན་པོ་ཡོད་པ་བཅས་ཀྱི་ཐོག་ལ་སྐྱོན་བརྗོད་ཤུགས་ཆེ་གནང་མུས་བརྩིའང་ཡིན་ལེ་རེད་གདའ། ཡང་ཉི་ཧོང་ཁུན་ས་ནས་ཁམ་བོ་ཌི་ཡ་ནང་རང་དབང་དང་དྲང་བདེན་གྱི་འོས་བསྡུ་གནང་དགོས་པའི་འབོད་སྐུལ་བྱས་ཡོད་པ་རེད་འདུག་དེ་ཡང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གི་སྐུ་ཚ་ཁེན་ཊ་རོ་མཆོག་རེས་གཟའ་པ་སངས་ཉིན་ཁམ་བོ་ཌི་ཡ་རྒྱལ་ཁབ་ནང་ཕེབས་འབྱོར་གནང་སྟེ། མངའ་ཁུལ་གྱི་གནས་སྟངས་དང་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་སོགས་ཀྱི་ཐད་གོ་བསྡུར་གནང་ཡོད་པ་རེད་ལ། གཞན་རིང་མིན་ཕྱི་ཟླ་7པའི་ནང་ཁམ་བོ་ཌི་ཡ་གི་འོས་བསྡུའི་ཐད་ལ་ཡང་བཀའ་མོལ་གནང་ཡོད་པ་རེད་འདུག་གནས་སྟངས་དབྱེ་ཞིབ་པ་མང་པོ་ཞིག་ནས་འོས་བསྡུ་དེ་ནི་རང་དབང་དང་དྲང་བདེན་མིན་པ་ཞིག་ཡིན་སྐོར་བརྗོད་ཀྱི་ཡོད་པ་རེད་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་དེ་ཚེ་དབང་ནོར་བུས་ཕྱོགས་སྒྲིག་ཞུས་པ་གསན་རོགས། དེ་ཡང་བོད་ཀྱི་ས་ཕྱོགས་གང་ས་ལ་རྒྱ་ནག་གཞུང་གིས་བོད་ཀྱི་ཕྱི་ནང་ཁོར་ཡུག་གི་སྣོད་བཅུད་དང་བོད་མི་ཚོའི་སེམས་ཚོར་ལ་རྩིས་མེད་རྡོག་རོལ་གཏོང་རྐྱང་བྱེད་མུས་ཡིན་པ་ཡོངས་གྲགས་ཡིན་ཡང་། བོད་མི་ཙམ་མིན་པར་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འབྲེལ་ཡོད་ཚན་པ་སོགས་ནས་བོད་ཕྱི་ནང་གང་ས་ནས་རྒྱ་ནག་གི་བྱ་སྤྱོད་ལ་སྐྱོན་བརྗོད་བྱེད་བཞིན་ཡིན་ནའང་། རྒྱ་ནག་གཞུང་གིས་བསམ་གཞིག་རྩ་བ་ནས་བྱེད་བཞིན་མེད་པ་དང་། བོད་ནང་གཏེར་ཁ་སྔོག་འདོན་གྱི་ལས་གཞི་མུ་མཐུད་ནས་སྤེལ་བཞིན་ཡིན་ལེ་རེད་གདའ། དེའང་ད་ལམ་གནས་ཚུལ་གསར་པ་ཤེས་རྟོགས་བྱུང་བ་ལ་གཞིགས་ན། བོད་ཀྱི་ནག་ཆུ་གྲོང་ཁྱེར་འབྲི་རུ་རྫོང་ཁུལ་གྱི་གསེར་ཊམ་རྫ་རྒན་ཟེར་བའི་གནས་རི་ཞིག་ལ་རྒྱ་མིས་གཏེར་ཁ་སྔོག་འདོན་གྱི་ལས་འགུལ་འགོ་འཛུགས་ཀྱིས། སྤྱི་ལོ་2017ལོའི་ལོ་མཇུག་ཏུ་གཏེར་ཁ་སྔོག་འདོན་གྱི་ཆེད་དུ་རླངས་འཁོར་འགྲོ་ལམ་བཟོ་བ་དང་། རྨ་ཁོ་གྲོང་ཚོ་གཙོས་པའི་ཉེ་ཁུལ་གྱི་གྲོང་སྡེའི་མི་མང་རེ་རེ་བཞིན་མིང་རྟགས་བཀོད་དུ་བཅུག་པ་དང་། གལ་སྲིད་མི་འདོད་པའི་རྣམ་འགྱུར་བསྟན་ཚེ་བཙོན་འཇུག་གི་ཁྲིམས་ཆད་ཕོག་རྒྱུ་ཡིན་པའི་སྡིགས་ར་བསྐུལ་ཡོད་པ་དང་། རྒྱ་ལམ་བཟོ་སྐབས་ས་གནས་ཀྱི་འགོ་བ་ཞིག་གིས་མི་མང་གི་ངོ་ཚབ་ཞུས་ནས་མི་འདོད་པའི་རྣམ་པ་སྟོན་པའི་རྗེས་སུ། དོ་བདག་ཁོང་འཛིན་བཟུང་གིས་གར་སོང་ཆ་མེད་གྱུར་ཡོད་ལུགས་ས་གནས་ནས་མིང་འདོན་གནང་མི་བདེ་བའི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་གི་བལ་ཡུལ་གྱི་གསར་འགོད་པ་སྒྲོལ་མ་ལ་འགྲེལ་བརྗོད་གནང་གདའ། 2017གི་ལོ་སྨད་ཙམ་ནས་ནི་དེ་ནང་འགྲོ་གི་ནང་པ་ཚོ་ཡོང་སྐབས་མི་རེ་རེ་བཞིན་དུ་དང་པོ་སྐད་གཏོང་ཡོང་སྟེ་ས་ཡིག་རྒྱབ་ཤོག་ཟེར་ནས་རྙོག་དྲ་བཤད་མེད་ལ། གལ་ཏེ་རྙོག་དྲ་བཤད་ཡོང་ན་ཁྱེད་རང་ཚོ་འགྲོ་ས་སྐྱེལ་མ་གཏོགས་ཡོད་མ་རེད། སྐད་ཆ་དེ་འདྲ་ཡིན་སོང་ལ། དེ་ནས་ལམ་ཁ་དེ་ཆ་ཚང་ཡ་ཡིག་གྲགས་ཡོད་ས་ཀྱི་བར་དུ་བཟོ་སྟེ་2017ལོ་སྨད་ཙམ་11མ་ཆད་པའི་པ་རུ་དེ་ནང་ཚང་མ་སྟོང་པ་སྟོང་ཆུང་འདྲ་ཡིན། སྐྱེ་ཁ་མེ་ཅོག་འདྲ་བ་ཅིག་ཡང་དེ་དེ་འདྲ་ཆགས་སོང་ལ། ཡང་བསྐྱར་ཁ་སང་2011ཚེས་ནས་བཟུང་། ཡོངས་ཁྱབ་ཏུ་ཅིག་སླེབས་ནས་ད་ལམ་ཁ་བཟོ་ཡག་གི་དེ་འདྲ་ཅིག་འདུག་ལ། ད་ལོ་སྤྱི་ཟླ་3པའི་ཚེས་3ནས་འགོ་འཛུགས་བྱས་པའི་གཏེར་ཁ་སྔོག་འདོན་གྱི་ལས་འགུལ་འགོ་འཛུགས་སྐབས། འབྲི་རུ་རྫོང་གི་འགོ་དཔོན་ཀརྨ་ལགས་ཀྱིས་གཏེར་ཁ་སྔོག་ཡུལ་གྱི་རི་དེ་གནས་རི་ཡིན་པ་གཏེར་འདོན་བྱས་པ་འགྲིག་མིན་གླེང་སློང་གནང་བ་མ་ཟད། འབྲི་རུ་ཡི་མི་ཆེན་བསྟན་འཛིན་དང་རག་སྡིས་གཉིས་ཀྱི་མོས་མཐུན་ཡོད་པའི་མི་སྣ་ཡོང་ན་བཤད་རྒྱུ་མེད་པ་ལས། དེ་མིན་གནས་རི་དེ་ནས་གཏེར་ཁ་སྔོག་འདོན་བྱས་ན་ངོས་ལེན་མེད་ལུགས་བཤད་པ་ལ། རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣས་ཉན་འཇོག་རྩ་བ་ནས་མེད་པར་འགོ་དཔོན་ཀརྨ་ལགས་འཛིན་བཟུང་བྱས་ཡོད་ལེ་རེད་གདའ། ལས་དོན་དེའི་ནང་རྒྱ་ནག་གཞུང་གི་ཐེ་ཇུས་ཡོད་མེད་མི་ཤེས་ཀྱང་། ས་ཐིག་བརྒྱབ་པའི་སྐབས་སུ་འབྲི་རུ་རྫོང་གི་རྒྱ་མིའི་དཔོན་རིགས་ཡོད་པ་དང་། མཚམས་རེ་ས་གནས་ཀྱི་དཔོན་པོ་དང་རྒྱ་ནག་གི་གཏེར་བརྐོ་ཚན་པའི་བར་ལ་ལྐོག་ཏུ་མཉམ་རུབ་ཀྱིས་གཏེར་ཁ་སྔོག་འདོན་བྱེད་བཞིན་ཡོད་པ་དེ་འདྲ་ཡང་ཡིན་སྲིད་པའི་སྐོར་མི་སྣ་ཁོང་གིས་མུ་མཐུད་དེ་འགྲེལ་བརྗོད་གནང་གདའ། མ་ཀོ་གྲོང་ཚོ་གི་ནང་ནས་གྲོང་ཚོ་གི་དཔོན་པོ་ཀརྨ་ལགས་ཡིས་དེ་ང་ཚོ་གི་གནས་རི་འདི་བརྐོ་གི་ཡོད་ན་ངས་མོས་མཐུན་བྱེད་ཐུབ་ཀྱི་མ་རེད་ཟེར་ནས། ང་ཚོའི་འབྲི་རུ་གི་ནང་ལ་མི་ཆེ་ཤོས་ཀྱི་ད་རང་སྐྱོང་ལྗོངས་འགོ་ཁྲིད་བསྟན་འཛིན་དང་རག་སྡིས་ཟེར་གྱི་ཁོ་གཉིས་ཀྱིས་མོས་མཐུན་གྱི་ས་ཡིག་གི་འདུག་ན་ནི་ང་ཚོ་ས་ཡིག་རྒྱག་ཡིན་ལབ་པ་རེད། ཁོ་གཉིས་ཀྱིས་མོས་མཐུན་མི་འདུག་ན་ནི་ང་ཚོ་ས་ཡིག་རྒྱག་གི་མེད་ཟེར་སྐད་ཆ་དེ་འདྲ་བཤད་རེད། དེ་རྗེས་ལ་ཀརྨ་ཟེར་ཡ་དེ་འཇུས་སོང་འདུག་ལ། ད་ལྟ་གར་སོང་ཧ་གོ་ཡོད་མ་རེད། ཁོ་ཚོ་གི་ག་ལབ་འདུག་ཟེར་ན། མཚམས་མཚམས་གཏེར་བརྐོ་ཡོང་ཡ་དེ་ས་གནས་ཀྱི་དཔོན་པོ་དེ་ཚོ་དང་ཚོང་པ་བཅས་དེ་ཚོ་ཟུང་འབྲེལ་གྱིས་རྒྱ་ནག་གཞུང་གི་ཁོ་རང་སྐུ་ཕྱྭ་མེད་པའི་ཐོག་ལ་ལྐོག་ལྐོག་སུད་སུད་བྱས་ནས་གཏེར་སྔོག་འདོན་བྱེད་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་སྲིད་པ་རེད། དེ་འདྲ་ལབ་གི་འདུག་ཡིན་ན་ཡང་འབྲི་རུ་རྫོང་གི་ཀྲིན་ཀྲང་ཟེར་ཡ་དེ་མཉམ་ཞུགས་བྱས་འདུག་ལས་ཀ་དེ་ནང་དེ་དུས་གཞུང་ཡིན་སྲིད་པ་རེད། དེ་འདྲའི་ཚོད་དཔག་བྱས་ཏེ། ཡང་ད་ལོ་སྤྱི་ཟླ་3པའི་ཚེས་5ཡས་མས་ཙམ་ནས་བཟུང་སྟེ་རི་ཐང་གྲོང་དུ་གཏེར་ཁ་སྔོག་འདོན་བྱེད་རྒྱུ་ལ་དམིགས་ནས་ས་ཁུལ་དེ་ལ་དར་དམར་བཙུགས་ནས་རྒྱ་གར་རྒྱབ་རྒྱུའི་གྲ་སྒྲིག་བྱས་ཡོད་པ་དང་། ཁུལ་དེ་ལ་གཏེར་ཁ་སྔོག་འདོན་བྱས་ཚེ་རི་དེའི་ནང་འཚོ་གནས་བྱེད་བཞིན་པའི་རི་དྭགས་གནའ་བ་དང་དགོ་བ་ལ་སོགས་པ་རྩ་མེད་འགྲོ་རྒྱུ་དང་། གཡས་ཀྱི་བྲག་དཀར་ཡོད་པའི་རྫ་རི་དེ་ཉིལ་རྒྱུའི་ཉེན་ཁ་ཡོད་པ་མ་ཚད། ཡུལ་ལུང་ལ་ས་རུད་སོགས་ཀྱི་གནོད་སྐྱོན་ཚབས་ཆེ་བཟོ་ངེས་ཡིན་པའི་འགྲེལ་བརྗོད་གནང་གདའ། གསེར་སྦྲམ་རྫ་རྒན་ནི་བོད་ཀྱི་ནགས་ཤོད་འབྲི་རུ་གི་བྱང་ཕྱོགས་ཀྱི་གནས་རི་རྩ་ཆེ་ཞིག་ཡིན་པ་དང་། དེང་སྐབས་འབྲི་རུ་རྫོང་གི་ཤག་ཆུ་གྲོང་སྡེའི་ཁོངས་གཏོགས་ཡོད་པ་དང་། གཏེར་ཁ་སྔོག་འཆར་ཡོད་ས་དེ་རྨ་ཁོག་གྲོང་ཚོའི་ཁོངས་གཏོགས་ཡིན་པ་རེད་གདའ། ས་གནས་ཀྱི་ཡུལ་མི་ཚོས་གནས་རི་དེ་བཞིན་ལོ་རྒྱུས་ཀྱི་ཐོག་ནས་ནང་ཆོས་དང་བོན་ཆོས་གཉིས་ཀ་ལ་འབྲེལ་བ་ཡོད་པའི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གནས་རི་ཁྱད་པར་ཅན་ཞིག་ཡིན་པ་སོགས། གང་ལྟར་སྔར་གྱི་ལོ་རྒྱུས་མང་པོ་ཡོད་པ་མ་ཚད། ས་གནས་ཀྱི་གནད་ཡོད་མི་སྣ་ཚོས་གནས་རི་དེ་བཞིན་འགྲོ་མགོན་ཆོས་རྒྱལ་ཡི་གནས་ཆེན་ཡོངས་གྲགས་གནས་རི་ཞིག་ཀྱང་ཡིན་པ་དང་། རང་བྱུང་ཁོར་ཡུག་དེ་ལ་ཤ་བ་དང་གནའ་བ་དགོ་བ་སོགས་རི་དྭགས་སེམས་ཅན་ཀྱང་མང་པོ་ཙམ་ཡོད་པའི་སྐོར་འགྲེལ་བརྗོད་གནང་གདའ། ཡང་ཤེས་རྟོགས་བྱུང་བ་ལ་གཞིགས་ན། གོང་ཞུས་གནས་རི་དེ་བཞིན་འགྲོ་མགོན་ཆོས་རྒྱལ་ཡི་གསང་བ་གསུམ་གྱི་གནས་ཆེན་གྱི་ཡ་གྱལ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་དང་། དེ་ལྟ་བུའི་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ས་གནས་ཀྱི་བོད་མི་ཚོས་གོང་ཞུས་གནས་རི་རྩ་ཆེ་དེ་བཞིན་བོད་མིའི་མི་རབས་ཚ་རྒྱུད་ཡོངས་ཀྱི་སེམས་ཁམས་ནང་གནས་རི་རྩ་ཆེ་ཞིག་ཡིན་པ་དེ་བཞིན་རྒྱལ་ཁབ་ཕྱི་ནང་གི་འགྲོ་བ་སེམས་ལྡན་སྐྱེ་བོ་རྣམས་ཀྱི་གསེར་སྦྲམ་རྫ་རྒན་གནས་རི་ནས་གཏེར་ཁ་སྔོག་འདོན་གྱི་ལས་འཆར་ལ་ས་གནས་ཀྱི་བོད་མི་ཚོས་མོས་མཐུན་མེད་པར་མཐའ་གཅིག་ཏུ་ངོ་རྒོལ་བྱེད་བཞིན་ཡིན་པ་དང་། ལས་གཞི་མཚམས་འཇོག་ཡོང་ཐབས་ཡོང་བ་དང་། གནས་རི་སྐྱོབ་རོགས་ཟེར་ནས་རེ་འབོད་ཞུ་བཞིན་ཡིན་པ་བཅས་ཀྱི་གནས་ཚུལ་ཐོན་གདའ། ཡང་གནས་ཚུལ་དེ་དང་འབྲེལ་ད་རེས་རྒྱ་ནག་གཞུང་གིས་སྤྱི་ལོ་2018ལོ་ནས་བཟུང་སྟེ་རྒྱལ་ཁབ་ཀྱིས་འཛུགས་པའི་ཐབས་ཇུས་གང་མགྱོགས་སྤེལ་རྒྱུ་གསལ་བསྒྲགས་བྱས་ཡོད་པ་དང་། དེ་ཡང་དཔེར་ན་སྤྱི་ལོ་2018ལོ་ལ་མཚོ་སྔོན་ཞིང་ཆེན་གྱིས་ལྕགས་ཚ་དང་ཚྭ་འདམ་གཞུང་གི་སྣུམ་རླངས་ཐོན་ཁུངས་གསེར་ཆེན་དང་ཁྲི་ཀའི་གཞུང་སའི་ས་ཚན་ཐོན་ཁུངས་དབྱི་ལི་ཧྥིན་ཏུང་དང་ཏུང་ཐི་ཡི་ལི་གཏེར་ཁུངས་སོགས་རྒྱལ་ཁབ་ཀྱི་གལ་ཆེན་རིམ་པའི་ཐོན་ཁུངས་ཆེ་ཤོས་འཛུགས་གཉེར་གྱི་ཐབས་ཇུས་མགྱོགས་པོ་ལག་བསྟར་བྱ་རྒྱུ་ཡིན་ལུགས་འགྲེལ་བརྗོད་བྱས་ཡོད་ལེ་རེད་གདའ། མཚོ་སྔོན་ཞིང་ཆེན་ནང་རྒྱ་སྒོར་དུང་ཕྱུར་14056ཡོད་པའི་གཏེར་ཁུངས་ཀྱི་རིན་ཐང་ཁྲོད་དུ་བ་ཚྭ་དང་ཟེ་ཚྭ། ལི་གཏེར། ལྕགས་ཚྭ། སྨན་ཚྭ་སོགས་ཚྭ་མཚེའུ་གི་གཏེར་ཁུངས་རིགས་11ལ་མི་དངུལ་རིན་ཐང་ཁྱོན་རྒྱ་སྒོར་དུང་ཕྱུར་99.15ཡོད་པ་དང་། དེས་ཞིང་ཆེན་ཡོངས་ཀྱི་གཏེར་ཁུངས་ཀྱི་མི་དངུལ་སྤྱིའི་རིན་ཐང་གི་བརྒྱ་ཆ་95.83ཟིན་བཞིན་ཡོད་པ་རེད་གདའ། ཡང་དབྱང་རུ་ཁུན་ཟེར་བ་དེས་ད་ཆ་རྒྱལ་ཁབ་ཀྱི་གྲབས་གསོག་རྟེན་གཞི་མཚོ་སྔོན་གྱི་མཐོ་མཐོ་བཙོང་བའི་ཞྭ་དང་ཏི་ཙི་གཏེར་ཁུངས་ཀྲོན་ཁྲི་སྟོང་རིམ་པ་ཅན་ཞིག་ཆགས་སྒང་ཡིན་ལ། ཁུ་ནུ་ཤར་མའི་རྡོ་ཞུན་རིགས་ཀྱི་ཟངས་སྣོད་གཏེར་ཁུངས་འཚོལ་བའི་བར་སྟོང་སྔར་ལས་རྒྱ་སྐྱེད་དང་། ཚྭ་འདམ་གཞོང་དང་དེའི་མཐའ་འཁོར་དུ་ཉར་བའི་ལྕགས་ཚྭ་དང་གསེར། རྡོ་ནག་གི་གཏེར་ལ་རྟོག་བཤེར་གང་ལེགས་བྱེད་བཞིན་ཡོད་སྟབས། ཐོན་ཁུངས་ཀྱི་ཕུགས་ཡག་པ་གསལ་ཁ་ཆོད་པའི་གཏེར་ས་ སོགས་མྱུར་དུ་མར་བསྒྲལ་ནས་སྔོག་འདོན་གྱི་ལམ་དུ་ཞུགས་རྒྱུ་ཡིན་སྐོར་བསྒྲགས་གདའ། རྒྱ་ནག་གཞུང་གིས་གཏེར་རིགས་བརྟག་དཔྱད་རུ་ཁག་ཆེད་གཏོང་གིས་སྤྱི་ལོ་1985་ཙམ་ནས་བཟུང་སྟེ་མཚོ་སྔོན་ཞིང་ཆེན་མཚོ་ནུབ་ཁུལ་དང་དམ་མཚོ་རྫོང་གི་གསེར་ཁུག་ས་ཆ་ལ་གཏེར་རིགས་བརྟག་དཔྱད་བྱས་ཏེ་གཏེར་ཁ་སྔོག་འདོན་དངོས་སུ་འགོ་བརྩམས་ཡོད་པ་དང་། སྐབས་དེ་ལ་རྒྱ་རིགས་དང་ཁ་ཆེ་གཙོ་བོར་གྱུར་པའི་གཏེར་ལས་ཆེད་མཁས་པ་100་ལྷག་དང་རིམ་པ་གཉིས་པའི་ལག་རྩལ་བ་800་དང་རིམ་པ་གསུམ་པའི་ལས་བཟོ་བ་2500་ཙམ་ཡོད་པ་དང་། ཉིན་རེ་རྒྱ་སྒོར་ཁྲི་400་ནས་500་བར་གྱི་གཏེར་རྫས་སྐྱེལ་འདྲེན་བྱེད་བཞིན་ཡོད་ལུགས་ས་གནས་མང་ཚོགས་ཀྱིས་གོ་ཐོས་བྱུང་བའི་སྐོར་འགྲེལ་བརྗོད་བྱས་གདའ། དེ་ཡང་རྒྱ་ནག་གཞུང་གིས་སྤྱི་ལོ་1959་ལོར་བོད་ས་ཡོངས་རྫོགས་བཙན་བཟུང་བྱས་ནས་བཟུང་སྟེ་རྒྱ་ནག་གཞུང་དང་རྒྱ་ནག་གི་གཏེར་འདོན་ཚན་པ་ཁག་གིས་བོད་མིའི་སེམས་ཚོར་དང་ཆོས་དང་རིག་གཞུང་སོགས་ལ་བརྩི་མེད་ཀྱིས་བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་ཁུལ་འདྲ་མིན་ནས་རྩ་ཆེའི་གནས་རི་གཙོས་པའི་ས་ཁུལ་དང་ས་གནས་འདྲ་མིན་ནས་གསེར་དངུལ་ཟངས་ལྕགས་དང་ཞྭ་སྣོད་དང་ཆེས་དཀོན་པའི་གཏེར་ཁ་སོགས་སྔོག་འདོན་བྱས་ཡོད་པ་དེ་དག་ལ་བོད་མི་ཚོས་དུས་ནས་དུས་སུ་ངོ་རྒོལ་བྱས་ཡོད་ཀྱང་། མང་ཆེ་བ་ལ་རྒྱ་ནག་གཞུང་ཕྱོགས་དང་རྒྱ་ཡི་གཏེར་འདོན་ཚན་པ་ཁག་དང་ས་གནས་ཀྱི་དཔོན་རིགས་སོགས་ནས་རྩིས་མེད་ཀྱི་དྲག་གནོན་གཏོང་བ་སོགས་ཀྱི་ལམ་ནས་གཏེར་ཁ་སྔོག་འདོན་བྱེད་རྐྱང་བྱས་ཡོད་པ་དང་། དེ་ཡང་དཔེར་ན་སྤྱི་ལོ་2016་ལོའི་ནང་བོད་ཀྱི་མདོ་སྨད་བླ་བྲང་ཨ་མཆོག་ས་ཁུལ་དུ་བོད་མི་ཚོས་ས་གནས་དེའི་གོང་སྔོན་ལ་རི་ཟེར་བའི་གནས་རི་དེ་ནས་གཏེར་ཁ་སྔོག་འདོན་བྱས་པ་ལ་སྔོན་འགོག་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་རྒྱ་ནག་ལ་ངོ་རྒོལ་བྱས་ཡོད་ལེ་རེད་གདའ། དེ་བཞིན་རྒྱ་ནག་གིས་བོད་ཀྱི་ས་ཁུལ་ཁག་གི་གནས་རི་གཙོས་པའི་ས་གནས་ཁག་ནས་གཏེར་ཁ་སྔོག་འདོན་བྱེད་བཞིན་པ་དང་། དེས་རྐྱེན་པས་བོད་ཀྱི་སྣོད་བཅུད་ཁོར་ཡུག་དང་བཅས་པ་ལ་གཏོར་སྐྱོན་དང་མཇུག་འབྲས་ངན་པ་ཐེབས་བཞིན་ཡོད་པ་བཅས་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གཙོས་པའི་བཙན་བྱོལ་དུ་གནས་བཞིན་པའི་བོད་མི་དང་བོད་ཀྱི་ཁོར་ཡུག་ལ་ཐུགས་ཁུར་གནང་བཞིན་པ་དང་། རྒྱལ་སྤྱིའི་ཁོར་ཡུག་སྲུང་སྐྱོབ་པ་སོགས་མང་པོ་ཞིག་གིས་ཐུགས་འཚབ་ཆེན་པོ་བྱེད་བཞིན་ཡིན་པ་དང་། དེ་བཞིན་རྒྱ་ནག་གིས་བོད་ཀྱི་གཏེར་ཁ་སྔོག་འདོན་མཚམས་འཇོག་དགོས་པ་དང་། བོད་ཀྱི་ཁོར་ཡུག་ལ་རྩིས་མེད་མ་གཏོང་བར་སྲུང་སྐྱོབ་བྱེད་དགོས་པའི་དགོས་འདུན་བཏོན་བཞིན་ཡིན་ལེ་རེད་གདའ། ཅེས་བོད་ཀྱི་རྩ་ཆེའི་གནས་རི་སོགས་ནས་རྒྱ་ནག་གིས་གཏེར་ཁ་སྔོག་འདོན་མུ་མཐུད་བྱེད་བཞིན་པའི་སྐོར་ཚོགས་ནུབ་པའི་ཕྱོགས་སྒྲིག་བྱས་པ་དེ་ངོ་སྤྲོད་ཞུས་ཚར་ལེ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། གསན་རྣམ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ལགས་དང་ང་བསོད་ནམས་ལྷ་མོ། རྩོམ་སྒྲིག་འགན་འཁུར་བ་སྤེན་པ་རྡོ་རྗེ་ལགས། ལས་རིམ་བཀོད་སྒྲིག་པ་བློ་བཟང་ཆོས་འཕེལ་ལགས། འཕྲུལ་གཏོང་ལག་རྩལ་བ་ཌེ་བིད་ཌོ་ཕ་ལར་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།